ས་ར་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་དགའ་སྐྱོ་ཞུ་ཡ་དེ་བོད་ཆེན་པོའི་ཤར་ལྷོ་ནུབ་བྱང་ས་ཕྱོགས་གང་དུ་ཡོད་མེད་ས་ཁྲ་གི་ལམ་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། ཐོག་མར་ང་ཚོ་བོད་ཀྱི་རྒྱལ་ས་ལྷ་ས་དེ་འདི་བྱས། འདི་རྟགས་ཀྱི་རྒྱབ་ཀྱི་ཡོད་མི་དེ་དེང་སང་གི་དབང་དུ་བྱས་པའི་ཡུལ་ཤུལ་ཁུལ་ཟེར་དེ་རེད། ཡུལ་ཤུལ་ཁུལ་ལ་རྫོང་ཁག་དྲུག་ཡོད་པའི་ནང་ལོགས་ནས་དགའ་སྐྱོ་དེ་ཁྲི་འདུ་རྫོང་གི་ཁོངས་གཏོགས་ཆགས་བསྡད་ཤག་ཁྲི་འདུ་རྫོང་དང་ཆུ་དམར་ལེབ་རྫོང་གཉིས་དེ་ཡུལ་ཤུལ་ཁུལ་གྱི་ཕར་ཤར་གྱི་ཕྱོགས་ལ་ཆགས་བསྡད་ཀྱི་ཡོད་རེད། དེ་ནས་འདི་རྟགས་ཀྱི་རྒྱབ་ཀྱི་ཡོད་མི་དེ་མཚོ་སྔོན་པོ་རེད། ད་དེ་ང་ཚོ་མཚམས་རྟགས་འདྲ་བོ་མངོན་གསལ་དོད་ཤོས་ཅིག་ཆགས་བསྡད་འདུག་བ། དེ་གི་ཐོག་ནས་ཤོག་ཤོག་ཅིག་ཧ་གོ་བ་བྱེད། དེ་ནས་འདི་ཅིག་གཟིགས་པ་ཡིན་ན་འདི་ཡུལ་ཤུལ་ཁུལ་གྱི་ཁྲི་འདུ་རྫོང་ཟེར་དེ་བྱས། དེང་སང་གི་དབང་དུ་བྱས་པའི་འདི་ངས་རྟགས་ཀྱི་རྒྱབ་ཀྱི་ཡོད་པ་དེ་ཟི་དཀར་དགོན་པ་ཡོད་ས་དེ་རྟགས་རྒྱབ་ཀྱི་ཡོད། ཁྲི་འདུ་རྫོང་ནས་དེ་ཡར་འགྲོ་བ་ལ་ཀི་ལོ་མི་ཊར་140་བྱས། ཨ་ནི་ཟི་དཀར་དགོན་ནས་ཚུར་ནུབ་ཕྱོགས་ལ་ཕྱིན་པ་ཡིན་ན་ཀི་ལོ་མི་ཊར་10་གྲངས་ཅིག་གི་མཚམས་སུ་ཨ་ནི་དགའ་སྐྱོ་དེ་ཡོད་བསྡད་པ་འདུག་ཟེར་གྱི་རེད་དེ་ཤག་ད་འདི་གི་ནང་ལོགས་ནས་ཡུལ་ཤུལ་ཁུལ་གྱི་ལྟེ་གནས་ཨ་ནི་དགའ་སྐྱེ་རྒུ་མདོ་དེ་འདི་བྱས། ཨ་ནི་འདི་ནས་ཅིག་མཐོང་བསྡད་མི་དེ་རྫ་སྟོད་རྫོང་ཟེར། འདི་འབྲི་སྟོད་རྫོང་ཟེར། ད་འདི་བ་ལ་ཆུ་དམར་ལེབ་རྫོང་དེ་ཡོད་རེད། འབྲི་ཆུ་གི་ཕར་ཤར་ཕྱོགས་ཟེར་དགོས་རེད། བྱང་ཕྱོགས་ཟེར་དགོས་རེད། དེ་ལ་ཡོད་རེད། དེ་ཡི་གེ་ཤར་མི་འདུག་འདི་ནས་མར་འགྲོ་ས་དེ་ལ་ད་ལྟ་ནང་ཆེན་རྫོང་དེ་ཡོད་རེད། ད་ཡུལ་ཤུལ་ཁུལ་གྱི་རྫོང་ཁག་དྲུག་དེང་སང་གི་དབང་དུ་བྱས་པའི་དེ་འདུག་སེ་ཆགས་བསྡད་ཡོད་རེད། དེ་ནས་ས་ཁྲ་ལས་ཊི་གི་པར་དེ་ཅིག་གཟིགས་པ་ཡིན་ན། འདི་དེང་སང་གི་དབང་དུ་བྱས་པའི་དགའ་སྟོད་ཡུལ་ཚོའམ་རྒྱ་དགའ་སྟོད་ཤང་ཟེར་དེ་གི་ལྟེ་གནས་དེ་འདི་ཆགས་བསྡད་ཤག་དེ་ནས་འདི་ཟི་དཀར་དགོན་པ་ཡོད་ས་གི་ས་ཆ་དེ་ཆགས་བསྡད་ཤག་དེ་ནས་དགའ་སྐྱོ་ལྗོངས་ཆེན་གདོང་ར་ཟེར་ཡ་གི་རི་རྒྱུད་དེ་འདུག་སེ་བྱང་ཤར་ནས་མར་ཨ་ནི་འདུག་སེ་བྱས་ནས་ད་ལྷོ་ནུབ་ཟེར་དགོས་རེད་ག་གང་ལྟར་ལྷོ་ཕྱོགས་ལ་མར་འདུག་སེ་བྱས་ནས་མར་རི་རྒྱུད་རྒྱ་ཆེན་པོ་ཞིག་རེད་དེ་ཤག་ཨ་ནི་མདུན་གྱི་ཆུ་དེ་ད་འབྲི་ཆུ་རེད། འདི་ནས་ཕལ་ཆེར་འབྲི་ཆུ་དེ་བྱང་ནས་ད་ལྷོ་ལ་བབས་ཟེར་ན་འགྲིག་གི་ཡོད་རྒྱུ་རེད། པར་དེ་སྤྱི་ཚང་གི་ད་ལྷོ་ཕྱོགས་ནས་བྱང་ཕྱོགས་ལ་ཡ་རྒྱབ་ཡོང་བ་ཅིག་ཆགས་ཀྱི་ཡོད་རེད་བ། དེ་ནས་འདི་ཅིག་གཟིགས་དང་། ད་འདི་ཟི་དཀར་དགོན་པ་ཡོད་ས་དེ་ནས་ཕར་ནུབ་ཕྱོགས་ལ་ཕར་པར་བརྒྱབ་ཡོང་དུས་ཨ་ནི་དགའ་སྐྱོ་གི་རི་རྒྱུད་དེ་མཐོང་བསྡད་ཀྱི་འདུག་བ། དགའ་སྐྱོ་དེ་སྐད་གྲགས་ཆེན་པོ་ཆགས་དོན་གཅིག་ད་ང་ཚོ་གནའ་བོའི་གི་ལུགས་སྲོལ་འདྲ་བོ་ག་འདྲ་ཡིན་ན་ཨ་ནི་རི་དང་རི་དེ་ལ་གནས་པའི་གཞི་བདག་དེ་ཚོ་དེ་མཚམས་མཚམས་ལ་ངོ་བོ་དབྱེར་མེད་འདྲ་བོ་གཅིག་གི་ཐོག་ནས་ད་དེ་ལ་འགྲེལ་བཤད་ལྷ་སྒྲུང་མང་པོ་ཞེ་དྲག་མ་ཡོད་རེད་བ། དེ་འདྲའི་གི་ཐོག་ནས་ཇོ་བོ་ལྗོངས་ཆེན་གདོང་ར་ཞུ་ཡ་དེ་བོད་ཀྱི་སྲིད་པ་ཆེ་བའི་ལྷ་དགུ་དང་རྗེ་མགུར་ལྷ་13་གི་ཡ་གྱལ་ལ་བགྲངས་ཏེ་གཅིག་བྱས། དེ་ནས་བོད་གཞུང་གཉན་ཆེན་སྡེ་བཞི་ཟེར། དགའ་སྟོད་ཇོ་བོ་ལྗོངས་ཆེན་གདོང་ར། ཤར་སྟོད་ཨ་མྱེས་རྨ་ཆེན་སྤང་ར། ཡར་སྟོད་ཀྱི་ཡར་ལྷ་ཤམ་པོ། བྱང་སྟོད་ཀྱི་གཉན་ཆེན་ཐང་ལྷ། བྱང་སྟོད་ཟེར་ལབ་པ་གོ་མ་མྱོང་། ད་ཡང་བྱང་གི་གཉན་ཆེན་ཐང་ལྷ་ཟེར། དེ་བཞི་དེ་ཨ་ནི་བོད་གཞུང་གི་གཉན་ཆེན་སྡེ་བཞི་ཡིན་ཟེར་དེ་འདྲའི་གི་བཤད་སྲོལ་འདུག་བ། དེ་ནས་ཡང་འབྲོང་གནས་ཆེ་ལྔ་གི་ནང་ཚན་ཡིན་ཟེར། དེ་འདྲའི་གི་ཐོག་ནས་འགྲེལ་བཤད་མང་པོ་ཡོད་བསྡད་པ། ཨ་ནི་རྩ་བའི་རི་ཁོ་རང་གནས་རི་ལ་ངོས་འཛིན་བྱས་ཡོང་དུས། ཨ་ནི་ང་ཚོ་བོད་ཀྱི་གནས་བཤད་དེ་ཚོ་ལ་བལྟས་ཡ་ཡིན་ན་ད་ཞེ་པོ་ཅིག་བཤད་ཡོད་རེད་བ། དེ་ནས་མིང་གི་རྣམ་གྲངས་ལ་ཆ་མཚོན་པ་ཡིན་ན་ཨ་ནི་དགའ་ཇོ་བོ་ལྗོངས་ཆེན་གདོང་ར་ཟེར་ཡོངས་གྲགས་ཆེ་འདྲ་བོ་གཅིག་དེ་བྱས། དེ་ནས་འབྲི་ཆེན་གདོང་དངུལ་ཟེར་ཡ་དང་། གསེར་སྤུངས་རྡོ་རྗེ་ཟེར་ཡ་དང་། ཇོ་བོ་གཡུ་རྒྱལ་ཟེར་ཡ་དང་། དགའ་ཇོ་བོ་དབང་ཆེན་ཀུན་གྲགས་ཟེར། མིང་སྣ་ཚོགས་ཅིག་ཡོད་བསྡད་པ་ཅིག་རེད་ཤག་ཨ་ནི་ཡོངས་གྲགས་ལ་མིང་བསྡུས་པའི་ཐོག་ནས་ད་དགའ་ཇོ་བོ་དགའ་ཇོ་བོ་ཟེར། དེ་ནས་དགའ་སྟོད་ཇོ་བོ་ཞལ་དཀར་ཟེར་དེ་འདྲ་ཡང་ཡོད་རེད་བ། གླིང་སྒྲུང་ནང་ཡིན་བསམ་སོང་། ཞྭ་དཀར་ཐོག་པ་རྣམ་བཞི་དེ་མར་བརྩི་ཡོང་དུས། ཨ་ནི་ལྷ་སའི་ཇོ་བོ་ཞྭ་དཀར། སྒ་སྟོད་ཀྱི་ཇོ་བོ་ཞྭ་དཀར། གླིང་འབུམ་པའི་རྒྱ་ཚ་ཞྭ་དཀར། ནང་བློན་ཞྭ་དཀར་ལྡན་པ་ཟེར་ཡ་འདྲ་བོ་དེ་ནས་མར་བརྩི་ཡ་ཡོད་རེད། ཞྭ་དཀར་ཟེར་དུས་ཡང་ཞལ་རས་དཀར་པོ་ཡིན་པའི་ཞྭ་དཀར་དེ་རེད་མ་གཏོགས་ཞྭ་མོ་དཀར་པོ་ཞྭ་དཀར་དེ་མ་རེད་ད། གླིང་རྒྱ་ཚ་འདི་ཚོ་དེ་ནས་རྒྱ་གི་ཚ་བོ་ཡིན་ཙང་གདོང་པ་དེ་ཚོ་དཀར་པོ་ཡོད་ཟེར་དེ་འདྲས་བཤད་ཡོད་རེད་བ། བཤད་སྲོལ་དེ་ཚོ་ལྟ་ཡོང་དུས་དེ་ནས་ལྷ་སའི་ཇོ་བོ་དེ་ཡང་སྔོན་མ་གསེར་གསོལ་མ་གསོལ་བའི་གོང་དུ་ཞལ་རས་དེ་ཚོ་ཅིག་དཀར་པོ་འདྲ་མེད་འགྲོ་བསམ་སོང་། དེང་སང་ལྷ་ཁ་ཤས་ཞལ་རས་དཀར་པོ་བཟོས་ཀྱི་འདུག་དེ་ནས་འདུག་རྒྱ་ནག་དང་རྒྱ་གར་ལ་ལྷ་ཁ་ཤས་ཞལ་རས་དཀར་པོ་བཟོ་གི་འདུག་དེ་འདྲ་ཡོང་གི་འདུག་བ། དེ་འདྲ་འདྲ་ཡིན་ན་བསམ་བསམ་དེ་འདྲ་འདུག་བ། ཨ་ནི་ཁ་ཤས་ཀྱིས་སྒ་ཇོ་བོ་ཇོ་བོ་ཟེར་ཡོང་དུས་ཡང་ཅིག་ལྷ་སའི་ཇོ་བོ་འདྲ་བོ་གི་སྐུ་འདྲ་འདྲ་བོ་ཅིག་གི་སྣང་བ་ཤར་སྲིད་པ་རེད། ཡིན་ན་ཡང་ད་དེ་མིང་བསྡུས་པ་ཅིག་རེད་མ་གཏོགས་རྩ་བའི་གི་ཨ་ནི་སྒ་ཇོ་བོ་ཅོང་ཆེ་གདོང་ར་ཟེར་ཡ་འདྲ་བོ་དང་ཨ་ནི་གོང་དུ་མིང་མང་པོ་ཅིག་མར་ཞུས་ཡིན་པ་དེ་འདྲའི་གི་ཐོག་ནས། ཨ་ནི་ང་ཚོ་བོད་ཀྱི་སྲོལ་རྒྱུན་ལ་རི་ལ་ཕོ་རི་དང་མོ་རི། རི་ཟེར་དགོས་རེད་གི་གཞི་བདག་ཟེར་དགོས་རེད། ད་དེ་འདྲའི་གི་ཐོག་ནས་ཕོ་མང་པོ་ཅིག་ལ་ཇོ་བོ་ཇོ་བོ་ཟེར་ཡ་དང་མོ་མང་པོ་ཅིག་ལ་ཇོ་མོ་ཇོ་མོ་ཟེར་དེ་ཡ། དཔེར་ན་ཇོ་མོ་གླང་མ་ཟེར་ཡ་འདྲ་བོ་དེ་འདྲའི་གི་ད་དེ་དཔེ་ཡོངས་གྲགས་ཁྱབ་ཆེན་པོ་ཆགས་བསྡད་ཡོད་རེད་བ། ཨ་ནི་གཞན་ཡང་རི་ཁོ་རང་སྐད་གྲགས་ཆེན་པོ་ཆགས་དོན་འདྲ་བོ་གཅིག་ཨ་ནི་སྔོན་གྱི་སྐྱེས་ཆེན་དམ་པ་མང་པོ་ཅིག་གིས་འདི་གནས་རི་ཁྱད་པར་བ་ཅིག་ལ་ངོས་འཛིན་བྱས་པའི་ཐོག་ནས། ཨ་ནི་གནས་དེ་གི་སྐོར་ལམ་དང་སྐོར་ཚད་དང་སྐོར་བའི་ཕན་ཡོན་ལ་སོགས་པ། ཨ་ནི་གནས་དེ་སྐོར་ན་ག་རེ་ག་རེ་སྐོར་བ་དང་ཆོས་མཚུངས་པའི་ཕན་ཡོན་ཐོབ་ཀྱི་ཡོད་པ་ལ་སོགས་པ། ཨ་ནི་སྤྱིར་བཏང་གི་ད་རི་འདི་གི་ཆ་ཤས་ཀྱི་ནང་ལོགས་ལ་ལྷ་ཡི་དམ་རྒྱ་གར་ཞི་ཁྲོ་རབ་འབྱམས་ག་རེ་ག་རེ་བཞུགས་ཡོད་མེད་ལ་སོགས་པ། ད་དེ་འདྲའི་གི་གནས་ཡིག་གི་ཐོག་ནས་མང་པོ་མར་ཡོད་བསྡད་པ་དེ་འདྲ་ཅིག་རེད་འདུག་བ། ད་དེ་ཚོ་དེ་ང་ད་ལྟ་ཞུ་ཐུབ་ཀྱི་མི་འདུག་ངས་གཙོ་བོ་ཨ་ནི་རི་དེ་བོད་ཆེན་པོའི་ཤར་ལྷོ་ནུབ་བྱང་ས་ཕྱོགས་གང་དུ་ཡོད་མེད་ད་ས་ཁྲ་གི་ལམ་ནས་མཛུབ་མོ་ཅིག་བཙུགས་རྒྱུ་བ་ཡིན་ན་དེ་ཡག་པོ་ཅིག་ཡོད་ས་རེད་བསམ། དེ་ཡང་ལྷག་པར་དུ་ཁོང་ཕ་གི་འདི་བ་གི་ཕྱོགས་ནས་མིན་འགྲོ། ངའི་དྲ་གྲོགས་ཅིག་གིས་འདི་འདྲ་ཅིག་བཟོ་ཐུབ་ན་ཡག་པོ་འདུག་ཟེར་ནས་ད་ལྟ་ཡུལ་དངོས་ཀྱི་པར་རིས་དང་། ཨ་ནི་ལྷ་ཁོ་རང་གི་སྐུ་བརྙན་མང་པོ་ཅིག་ང་ལ་བཏང་གནང་གིན་འདུག་འོ་དེ་གི་ཨ་ནི་ངས་མར་ཅིག་ངོ་སྤྲོད་ཞུ་གི་ཡོད། སྤྱིར་བཏང་ང་ཚོ་བོད་ཀྱི་ད་རི་སྐད་གྲགས་ཅན་མང་པོ་ཞེ་དྲག་ཡོད་རེད། དེ་ཚོ་ལ་ལྷ་སྐད་གྲགས་ཅན་དེ་ཚོ་གི་ལོ་རྒྱུས་རིང་པོ་ཡོད་བསྡད་པའི་སྒང་ལ་རི་ཁོ་རང་ལ་ཡང་ཐུན་མོང་མ་ཡིན་པའི་ཨ་ནི་ང་ཚོ་ཡོངས་གྲགས་ཀྱི་དཔེར་ན་གཏེར་ཁ་གསེར་དངུལ་ཟངས་ལྕགས་ལི་ལ་སོགས་པ། ཚ་ལ་སོགས་པའི་ད་གཏེར་ཁ་ཧ་ཅང་གི་མང་པོ་ཡོད་བསྡད་པ། དེ་མ་ཡིན་པ་ཡང་ཅིག་ས་ཆ་དེ་ལ་སླེབས་པ་ཙམ་གྱིས་ཅིག་སེམས་ལ་ཚོར་བ་མ་འདྲ་བ། ལུས་སེམས་ལ་ཚོར་བ་མ་འདྲ་བ་སྤྲད་ཐུབ་མཁན་གྱི་དམིགས་བསལ་གྱི་ནུས་པ་ཡོད་བསྡད་པ། ནུབ་ཕྱོགས་ཨ་རི་འདི་ཚོ་ལ་དེ་འདྲ་འདུག་བ། ས་ཆ་ཁ་ཤས་གནས་ཁྱད་པར་ཅན་དེ་འདྲ་ཁ་ཤས་ལ་འགྲོ་ཡོང་དུས། ག་རེ་ཡིན་ཧ་གོ་གི་མེད་དེ་ཁོ་དམིགས་བསལ་ཁོ་རང་ལ་བླ་སྲོག་ཅིག་ཡོད་པའི་བཟོ་འདྲ་ཁོ་མི་ལ་ཚོར་བ་མ་འདྲ་བ་ཅིག་ཡོང་གི་རེད་ཟེར་དེ་འདྲ་གི་འགྲེལ་བཤད་འདུག་བ། འོ་དེ་གི་བཟོ་འདྲ་བོ་ཡོད་བསྡད་པ་ཅིག་ཆགས་ཀྱི་འདུག་བ། ད་ད་ལྟ་རི་འདི་གི་ངོས་ལ་ཆ་མཚོན་པ་ཡིན་ན། གནས་ཡིག་དེ་ཚོ་མར་བལྟ་འོང་དུས་ཡ་མཚན་ཤོས་འདྲ་བོ་ཅིག་ག་རེ་ཟེར་ན། རི་འདི་གི་ངོས་ཀྱི་རྡོ་དེ་ཚོ་དེ་ནམ་དུས་བཞི་དང་བསྟུན་ནས་ཁ་དོག་ལ་འགྱུར་བ་འགྲོ་གི་རེད་ཟེར་ནས་ལབ་འདུག་བ། ད་དབྱིབས་ལ་འགྱུར་བ་འགྲོ་ཡོང་ཡ་གང་ཡོད་རྒྱུ་མ་རེད་དེ། ད་ཁོ་ཁ་དོག་ཅིག་ཡོད་རེད་བ། དེ་ནམ་དུས་བཞི་དང་བསྟུན་ནས་འགྱུར་བ་འགྲོ་གི་རེད་ཟེར་ཡ་དེ་ཡང་ཁོ་དམིགས་བསལ་གྱི་གནས་ཚུལ་ཅིག་རེད་ཤག་དེ་འགྱུར་བ་འགྲོ་དགོས་དོན་གྱི་རྒྱུ་མཚན་དེ་ཚོ་མར་བརྩི་ཡ་ཡིན་ན། ཨ་ནི་རྫས་དང་དེ་འདྲ་གི་ཡང་དེ་ལས་དམིགས་བསལ་གྱི་ནུས་པ་ཅིག་ཡོད་དེ་ཡོད་རེད་བ། གནས་ཀྱི་སྐོར་དེ་ཚོ་དེ་མཁྱེན་འདོད་མཁན་ཡིན་ན་ཨ་ནི་ཁོ་རང་དམིགས་བསལ་གྱི་གནས་ཡིག་དེ་འདྲ་ལ་གཟིགས་རྒྱུ་བྱས། ད་དེ་རིང་དེ་འདྲ་འདྲ་བོ་ཅིག་ཡིན་ས་རེད། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ཚོ་དེ་ནས་སྒ་ཇོ་བོ་ཅོང་ཆེ་གདོང་ར་གི་མདོ་སྡེ་སྣང་བ་ནང་ལ། འོ་ད་ནི་གནས་ཆེན་དེ་གི་བོད་ཁམས་སྐྱོང་བ་ལས། ས་བཅུ་དབང་ཕྱུག་ཅོང་ཆེ་གདོང་ར་ཞེས་ཟེར། ས་སྐྱའི་སེམས་དཔའ་ཇོ་བོ་ཅོང་ཆེ་གདོང་ར། འདི་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། ད་སྒ་ཇོ་བོ་ཅོང་ཆེ་གདོང་ར་ཞེས་རྣམ་པ་དེ་སྔ་སྙན་ལ་ཕུལ་གྱི་ནང་ད་རེས་སྒ་ཇོ་བོ་ཅོང་ཆེ་གདོང་ར་ལ་ཡང་སུ་མ་འཇིག་གི་བཀྲ་ཤིས་རྟགས་བརྒྱད་ནང་མི་འཇིག་གི་རྒྱལ་སྲིད་སྣ་བདུན། འོ་ད་བདེ་མཆོག་གི་དཀྱིལ་འཁོར་རང་བཟོ་ཡོད་པ། དཔེ་མི་སྲིད་པ་ད་ང་ཚོ་སྒ་ཡི་ལུང་པ། ཧོ། ད་ནི་ང་ཚང་ཆེན་འདི་ནི་སྒ་ཇོ་བོ་ཅོང་ཆེ་གདོང་ར་རེད། འདི་ནི་སྲིད་པ་ཆགས་པ་ལྷ་གི་བོད་ཀྱི་འགག་ལྷ་ཅེས་སོང་ཙང་ནི་གནས་ཆེན་འདི་ཡི་ག། འོ་ད་འདི་དཔེ་མི་སྲིད་པ་གནས་ཁྱད་པར་ཅན་གནས་བྱིན་རླབས་ཅན་གནས་བྱིན་གྱིས་བརླབས་པ། འོ་ད་དེ་འདྲ་ཟིག་གནས་ཁྱད་པར་ཅན་ཟིག་རེད། དེ་ནས་ཁྱེད་རྣམ་པ་ད་རེས་འདི་དབྱར་ཟླ་བདུན་པ་འདི་ལ་འོ་ང་རང་དགའ་སྐྱིད་གནས་སྐོར་ལ་འགྲོ་བཞིན་པ་འོ་ལམ་ཁ་ཡིན། དེ་ནས་ཁྱེད་རྣམ་པ་ཡང་དགའ་སྐྱིད་གནས་སྐོར་འདི་ལ་ཕེབས་ཤོག་དེ་ནས་ང་རང་ངོས་ནས་དགའ་སྐྱིད་གི་གནས་བཤད་པ་ཟེར་ནས་ཁྱེད་རྣམ་པ་དགའ་སྐྱིད་གི་གནས་བཤད་དང་དགའ་སྐྱིད་གི་ལོ་རྒྱུས་མུ་མཐུད་དུ་འདི་ནས་ཡང་ཁྱེད་རྣམ་པ་སྙན་གསན་དུ་ཕུལ་གྱི་ཡོད། རྣམ་པ་ལྷན་རྒྱས།